རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་ལྟ་འདི་བསྟན་འཛིན་སྒྲོལ་མ་གི་དེབ་ཆུང་ཤོག་གྲངས་17་དེ་ཆགས་བསྡད་འདུག་བ། ད་ད་ལྟ་འདི་ཚོ་ཚང་མ་དྲི་བ་ལན་ཆགས་བསྡད་ཤག་ཁ་སང་ཤོག་གྲངས་16་ནང་Where are you going ན་དང་ཁྱོད་རང་ག་པར་འགྲོ་གི་ཡིན་པས་ལབ། ད་ད་ལྟ་འདི་ལན་ཆགས་པ། I am going for a walk. I ལབ་ན་ང་བྱས། Am ལབ་ན་ད་ཕྲད་ཆགས་པ་རེད་བ། Going ལབ་ན་འགྲོ་བཞིན་པ་བྱས། For ལབ་ན་ཡ། For ལབ་ན་གཅིག་ཆེད་དུ་གོ་ག་རེ་བྱེད་ག་འགྲོ་ཡིན་པ་ཅིག་ཡོད། འོ་འདི་རེད། A ལབ་ན་ད་ལྟ་ང་ཚོ་ཕྲད་ཆགས་པ་རེད། Walk ང་ཨ་ནི་walk ལབ་ན་འཆམ་འཆམ་ལབ་དགོས་ར། ད་གོམ་པ་རྒྱག་འགྲོ་ཡ་ཅིག་ང་འཆམ་འཆམ་ལ་འགྲོ་གི་ཡོད་ལབ་ར། ད་ཁྱོད་རང་ག་པར་ལ་འགྲོ་ཡིན་པས་ལབ་ན་ང་འཆམ་འཆམ་ལ་འགྲོ་གི་ཡིན་ལབ་ཅིག་འོ་འདི་རེད། དེ་ནས་I am going to the school. I am ལབ་ན་ང་བྱས། Going ལབ་ན་འགྲོ་བཞིན་པ། To ལབ་ན་ད་ས་ཆ་ཞིག་སྟོན་དགོས་རེད། Bangalore to Mysore ལབ་ད། Bangalore ནས་Mysore ལབ་ཅིག་འོ་འདི་འགྲོ། To the ལབ་ན་གཅིག་རང་སྟོན་དགོས་རེད། ག་རེ། School སློབ་གྲྭ་འདི་ལ། ང་སློབ་གྲྭ་ལ་འགྲོ་གི་ཡོད་ལབ་ད་སློབ་གྲྭ་གཅིག་གཞི་བཞག་དགོས་རེད། དེ་ནས་I am going to Dharamshala. I am going to Dharamshala ལབ་ན་ང་རྡ་རམ་ས་ལ་འགྲོ་གི་ཡོད་ལབ་རེད། དེ་ནས་Where did you go? Where did you, where ལབ་ན་ག་པར་ལ། Did ལབ་ན་འདས་པ། You go ལ་ཁྱོད་རང་ག་པར་ཕྱིན་ཡིན་པ་ལབ་རེད། ཁྱོད་རང་ག་པར་ཕེབས་ཡིན་པ་ལབ་རེད། དེ་ཅིག་འོ་འདི་རེད། I went to the post office. I ལབ་ན་ང་བྱས། Went ལབ་ན་འགྲོ་ཚར་བ་འདས་པ་བྱས། To the ལ་ག་པར་ལ་ཡིན་མིན་ཅིག་ཡོད་རེད། The post office ལབ་ན་སྦྲག་ཁང་། ང་སྦྲག་ཁང་ལ་ཕྱིན་པ་ཡིན་ལབ་ཅིག I went to the post office. དེ་ནས་See you tomorrow. See you, see you ལབ་ན་ཁྱེད་རང་མཇལ་ཡོང་ལབ་ཅིག་ར། སང་ཉིན་མཇལ་ཡོང་ལབ་ཅིག Tomorrow ལབ་ན་སང་ཉིན་བྱས། See you later. ཁྱོད་རང་མཇུག་ལ་མཇལ་ཡོང་ལབ་ཅིག Later ལབ་ན་མཇུག་ལ་ཆགས་པ་རེད། See you later ལབ། དེ་ནས་See you on Monday. See you on Monday. ཁྱེད་རང་ཨ་ནི་ད་ལྟ་See you on ལབ་ན་གང་ལ་བྱས། Monday ལབ་ན་གཟའ་ཟླ་བ་ལ་མཇལ་ཡོང་ལབ་ཅིག་ད་དངོས་གནས་on ལབ་ན་གང་ཆགས་པ་རེད། ད་ད་ལྟ་འདི་ཡང་དེ་གཟའ་སྐར་དེ་ཚོ་སྒང་ལ་མདུན་ལ་རྒྱག་གི་འདུག་ཨ་ནི་ཁྱེད་རང་གཟའ་ཟླ་བ་ལ་མཇལ་ཡོང་ལབ་ཅིག་འོ་འདུག་སེ་རེད།